དྲ་རྒྱ་གཟིགས་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡས་ཡིན། ལྷན་རྒྱས། ངའི་མིང་ལ་ཚེ་རིང་ཕུན་ཚོགས་ལབ་ཀྱི་ཡོད། 2010འི་ལོ་ལ་ང་རང་རྒྱ་གར་ལ་འདུག་སླེབས་པ་ཡིན་ར། ངའི་སློབ་སྦྱོང་འདི་ཊི་སི་ཝི་སུ་ཇཱ་ལ་འདུག་བྱས་ཡིན། ང་རང་བོད་ཁྱིམ་གྱི་སློབ་ཕྲུག་ཡིན་ལ་ལན་ཡིན། སློབ་ཟུར་བ་ཅིག་ད་ངས་ལྷན་རྒྱས་ཚོ་ལ་ག་རེ་ཞུ་སྙིང་བྲོ་བྱུང་ལབ་ན། ད་ང་རང་གིས་གང་ཐུབ་ཐུབ་གྲོགས་པོ་གྲོགས་མོ་ཚོ་ཨ་ནི་སེམས་པ་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ། ད་ང་རང་གིས་མཚམས་མཚམས་ད་ང་ཚོ་ལྷག་དཀར་གྱི་ཞབས་བྲོ་དང་དེ་འདྲ་བླུག་ཡས་བྱས། མཚམས་མཚམས་ཨ་ནི་ཡང་ང་ཚོའི་ཅིག་ཨིན་སི་པི་རེ་ཤན་རོ་ཡོད་ར། དེ་འདྲས་ཀྱི་བི་ཌི་ཡོ་དེ་འདྲས་བླུག་ཡས། མཚམས་མཚམས་ཡང་ང་ཚོའི་ནོ་ལེཇ་རོ་དང་ཡུལ་ལྗོངས་རོ་དང་དེ་འདྲས་ཀྱི་ད་གང་ཐུབ་ཐུབ་ང་རང་གིས་དེ་འདྲས་བླུག་ཡས་ཡིན་རོ། བི་ཌི་ཡོ་འདྲ་མི་འདྲ་དེ་འདྲས་བླུག་ཡས་ཡིན། ཚང་མ་ལོ་ནི་སྤྲོ་བོ་ཡོང་བའི་གི་ཨ་ནི་འདུག་དེ་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་ངེད་ཀྱི་ད་ཉིན་རེ་གི་འཚོ་བའི་གི་ནང་ལོགས་ནས་ད་ཆ་ཤས་རོ་གཅིག་ཆགས་ཀྱི་འདུག་རོ། ཡུ་ཊུབ་བཟོ་ཡས་དེ་ད་ཆ་ཤས་ཆུང་ངུ་རུ་ཆགས་ཀྱི་འདུག་ང་རང་ཡུ་ཊུབ་བཟོ་ཡས་དེ་ལ་དཔེ་མི་སྲིད་ཀྱི་ད་བི་ཌི་ཡོ་བཟོས་ནས་དེ་འདྲ་བྱེད་ཡས་ལ་དཔེ་མི་སྲིད་ཀྱི་དགའ་བོ་ཡོད། བྱས་ཙང་ཨ་ནི་ང་རང་གི་འོ་དེ་མུ་མཐུད་ནས་བཟོ་ཡས་ཀྱི་འབད་བརྩོན་བྱས་ཡིན། ང་རང་གིས་མུ་མཐུད་ནས་བཟོ་ཡས་ཡིན། ཚང་མས་ཀྱིས་ང་ལ་རྒྱབ་སྐྱོར་བྱེད་རོགས་གནང་། ལྷན་རྒྱས་བརྙན་ཐུང་འདི་གཟིགས་ཀྱི་ཡོད་སོང་ན་ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ཚང་མས་ཀྱིས་ང་ལ་དགའ་རྟགས་དང་ཨ་ནི་མཆན་དང་ཨ་ནི་སབ་སི་ཀ་རེབ་དང་བྱེད་རོགས་གནང་ལབ་ནས་འདུག་དེ་རེད་ཞུ་ཡས་ཡིན། ད་ང་རང་གིས་ཁྱོད་རང་ཚོ་ལ་ད་གང་ཐུབ་ཐུབ་ཀྱིས་གང་ཡག་ཡག་བཟོས་ནས་འདུག་དེ་བླུག་མཁན་ཡིན། བརྙན་ཐུང་ནང་ལོགས་ལ་ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མས་ཀྱིས་ཨ་ནི་ད་ལྟ་ང་ལ་རྒྱབ་སྐྱོར་སྤྲད་བསྡད་བཞིན་པ་རེད། ཨ་ནི་སྤྲད་རྒྱུ་བསྡད་པའི་མི་ད་གཟིགས་མོ་གཟིགས་མཁན་རྣམ་པ་ཚོ་བས་གཟིགས་མོ་གཟིགས་ནས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་སྤྲད་རོགས་བྱེད་ལབ་འདུག་དེ་ལབ་པ་ཡིན། ཚང་མས་ཀྱིས་རྒྱབ་སྐྱོར་སྤྲད་པའི་གི་རེ་བ་ཞུ་གི་ཡོད། ཡ་ཡ། བཀའ་དྲིན་ཆེ། ཨ་ནི་ང་རང་གི་རྗེས་དེ་བ་ལ་ང་རང་གི་ལོ་རྒྱུས་པའི་དེ་འདྲས་དེ་འདྲས་སླེབས་ཡོང་གི་རེད། ཨ་ནི་ང་ཚོ་འདུག་དེ་བརྙན་ཐུང་ལ་རྒྱབ་སྐྱོར་སྤྲད་རོགས་གནང་། ཨ་ནི་ལྷན་རྒྱས་བརྙན་དཔེ་མི་སྲིད་ཀྱི་སྤྲོ་བོ་ཡོང་གི་རེད། རྗེས་ལ་ད་གསར་པ་དེ་འདྲ་མང་པོ་སླེབས་ཡོང་གི་རེད། ཚང་མ་ལོ་དཔེ་སྤྲོ་བོ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ཡ་ཡ། བཀའ་དྲིན་ཆེ། ཨ་ནི་ང་ཚོ་རྗེས་མ་མཇལ་ཡོང་ནས་རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལོ་སྤྲོ་བོ་བྱས་ནས་བཞུགས་རོགས་གནང་། ཊ་ཊ། བཱའི་བཱའི།